ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ཁ་སང་ཉེ་ཆར་རང་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་ར། འོ་འདི་གི་བརྙན་ཐུང་མཐའ་མ་འདི་ལ་ངེད་ཀྱིས་རྣམ་པ་ཚོ་ལ་དྲི་བ་བསྐུར་ཡིན་པ། ང་ས་ཆ་ག་པར་ཡོད་མེད་འདི་རྣམ་པ་ཚོ་ཚོད་དཔག་བྱེད་དང་ལབ་ཡིན་པ། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་འགྲིག་སོང་། ཨ་ནི་ང་ད་ལྟ་ས་ཆ་མུམ་བའི་ལ་ཡོད། མུམ་བའི་ལ་ག་ཅི་ནས་ཡོད་ལབ་ན། ཁ་སང་སྤྱི་ཟླ་9་པ་ལ་ཡིག་ཚད་ཐོན་ས་སྨན་རྩིས་ལས་སྣེ་ག་ཅི། ཨ་ནི་སྨན་རྩིས་ལས་སྣེ་ཡིག་ཚད་བཏང་ནས་ཨ་ནི་ང་ཚུད་ནས་ཨ་ནི་ས་ཆ་མུམ་བའི་ལ་བཏང་ས། ཨ་ནི་ད་ལྟ་ང་ས་ཆ་མུམ་བའི་ལ་སླེབས་ནས་བདུན་ཕྲག་གཅིག་ཕྱིན་ས་ར། ཨ་ནི་དེ་ལ་ག་རེ་འདུག་ལབ་ན་ཚ་བ་དཔེ་ཚ་བོ་འདུག་ཚ་བ་ཚ་བོ་ཡོད་ད་ང་དང་པོ་ནས་ཧ་གོ་སོང་ཡ། ཡིན་ནའི་ཚ་བ་དེ་འདྲ་ཚ་བོ་ཡོད་ད་བསམ་མ་སོང་ཡ། འོ་འདི་ངེད་ཀྱི་སུ་ཝེ་ཤར་ཁྱི་རོ་ཚང་མ་ཡ་འབྲེལ་བ་མི་འདུག་ཡ། ཨ་ནི་གཞན་པ་དེ་ལ་ག་རེ་འདུག་ལབ་ན་ཡ་སའུཐ་ཁ་ལག་ཚང་མ་རག་འདུག་འོ་འདི་ང་ཡོད་དགའ་སོང་ཡ། ག་ཅི་ལབ་ན་དྷ་རམ་ས་ལ་རུ་ཡིན་ན་ཡང་སའུཐ་ཁ་ལག་མ་རག་ད་རག་འདུག་ད་མ་ས་ལ་དོ་ས་ད་འདི་འདྲ་རག་ད་ཡིན་ནའི། ཨེ་འདྲའི་ཞིམ་པོ་རུ་མི་འདུག་ཡ། སའུཐ་རུ་ད་ལྷོ་ཕྱོགས་རུ་ཞིམ་པོ་མི་འདུག་དེ་ལ་ཡང་ཞིམ་པོ་འདུག་ཡ། ལྷོ་ཕྱོགས་དང་གཅིག་པ་རུ་རེད་ཤག་ཡ། འོ་འདི་ནི་གོང་ཡ་འགྲིག་ཤག་ཏག་ཏག་རེད་ཤག་འོ་འདི་ཡིན་ནི་ས་ཆ་དེ་ལ་ང་དེ་ལ་སླེབས་དེ་འདྲ་གཅིག་ཕྱིན་ས་ར་ནི་སྐྱིད་པོ་བྱུང་སོང་ཡ། སྐྱིད་པོ་འདུག་ས་ཆ་ཡ། ཨ་ནི་ངེད་ཀྱི་ད་ལྟ་ང་ཁ་སང་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡོད་ལབ་ན་ཁ་སང་ངེད་ཀྱི་ཅ་ལག་ནང་ཆས་འདྲ་བོ་ཁ་ཤས་ཤིག་ཉོས་པ། ཁ་ཤས་ལབ་ན་ད་ད་ལྟ་ཚང་མ་ད་ཉོས་ཚར་མ་སོང་ཡ། ང་ད་ལྟ་ཨེ་མ་ཛོན་ཅ་ལག་ལྔ་ཡིན་པ་ལྔ་ནས་བཞག་ཡོད། ཚང་མ་ད་ཉོས་ཚར་མ་སོང་ར། ཕྱེད་ཀ་ཞིག་ཉོས་ཡིན་པ། འོ་འདི་ཚོ་འོ་འདི་གི་བརྙན་ཐུང་ཡོད་རེད་ཡ། ཨ་ནི་གཞན་ལ་ནི་ང་རང་ཚོ་ལས་བྱེད་ཚང་མ་མཉམ་དུ་འཛོམས་ནས་ཁ་ལག་ཟ་ར་ད་ར། འོ་འདི་གི་བརྙན་ཐུང་ཡོད་རེད། ཨ་ནི་གཞན་པ་ང་དྲན་པ་གསོས་མི་འདུག་ར། རྣམ་པ་ཚོ་གཟིགས་གཟིགས་བྱེད་ད། ཨ་ནི་འདི་ཧ་ད་ངེད་ཀྱི་སྡོད་ཁང་བྱོས་ར། རུམ་ཊུར་འདི་ངེད་ཀྱི་རྗེས་ལ་བྱེད་དགོས་ལོ། ག་ཅི་ན་བས། ངེད་ཀྱི་ཅ་ལག་ཨེ་མ་ཛོན་ནས་ལྔ་ཡིན་པ། འོ་འདི་ཚང་མ་སླེབས་མ་སོང་། ཨ་ནི་རུམ་ཚང་མ་ཌེ་ཀོ་རེཊ་བྱས་ར། ཨ་ནི་གཞི་ནས་རྣམ་པ་ཚོ་ལ་སྟོན་དགོས། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་ལ་ཨེག་ཛི་བི་ཤན་ཆུང་ཆུང་ཞིག་འདུག་ཡ། དེ་ལ་ཡི་ཙི་བླུགས་ས་འགྲོ་ད་ཨེ་འདྲེ། ང་ཚོ་བྱེ་མ་ཀ་ར་བླུགས་ས་དང་ཚྭ་བླུགས་ས་དེ་འདྲེ་ཡ། ཨ་ནི་སྡེར་མ་སྙིང་རྗེ་འདྲེ་འདུག་ཡ། ཨ་ནི་ཡི། ཝའོ་རེད་ཤག་ཝའོ། ཨ་ནི་ཕ་གི་ལ་དེབ་ཉོ་ས་འདུག་ང་དེབ་ཉོས་ཡིན་པ། དེབ་གཉིས་ཉོས། སྙིང་རྗེ་མོ་འདུག་ག་ཅ་ལག་ཨ་མ་ད་ད་སྐབས་ད་ད་སྙིང་རྗེ་དྲན་འདུག་ཁྱེད་ལ་ཡ་ཐ་ན་རེ་ཞེན་ཚང་། སྙིང་རྗེ་མོ་འདུག་གོང་། ཨེག་ཛི་བི་ཤན་རེད་འདུག་ས། དེ། དེ་འགྲོ་ནི་སོང་ང་ཐུབ་དེ། ཨ་འདྲ་ཞིག་ལྟ་ད། མཉེན་ཤུབས་དང་ཨ་འདྲ་ཡ། འདི་མཐོང་ར་ང་མའི་སོར་དྲན་སྐྱེ། མའི་སོར་ལ་ཨེག་ཛི་བི་ཤན་འདི་ཆུང་ཆུང་འདི་ཚོགས་རེད་ཡ། ཨོ་འདི་བེཌ་ཤིཊ་འདི་འདུག་ཡ་ཉོས་ན། ཨ་ནི་འདི་ནི་མ་འགྲོ་ད། ཨ་དེ་ཨ་ཅར་དེ་འདྲ་མི་འདྲ་འདུག་དེ་ཨ་ཅར་སྣ་ཁ་ཡོད་འདྲ་མི་འདྲ་འདུག་ཡ། འདི་ང་འདི་ཉོས་པ། འདི་ཞིམ་པོ་འདུག་ནམ་རྒྱུན་ང་འདི་ལ་དགའ་བོ་ཡོད་ཨ་ཅར་འདི་ཡ། འདི། ཨ་ཅར། ཝའོ། ཝའོ། དེ་ཞིམ་མདོག་འདུག་འདི་ཞིམ་པོ་འདུག་ར། འདི་ཞིམ་པོ་འདུག་ཡ། བ་ཇི་ཞིམ་པོ་འདུག་ཚང་མ་ཞིམ་པོ་འདུག་ཡ། ད་འདི་ཊེ་སི་ཊི་ཡིན་པ། ངས་ད་མེད། ཡ། ཧེ་ན་བ་ཡ། Thank you हाँ भैया। मैं शिमला मिर्च जो है। सही सही। འདི་ལས་མི་ཧ་གོ་མི་འདུག་ཡ། ཞིམ་པོ་འདུག་གས། ད་ང་ནང་ཆས་ཅ་ལག་ཁ་ཤས་ཤིག་དགོས་འདུག་འོ་འདི་ཉོ་ག་སླེབས་ཡིན། མོལ་འདི་མིང་ལ་ཨིན་ཕི་ནི་ཊི་མོལ་རེད་ཤག་འདི་ནང་ལོགས་ལ་ཚང་མ་འདུག་ཡ། ཅ་ལག་ག་རེ་དགོས་ན་འདུག་ད་འདི་ནང་ལ་ཡ། ཨ་ནི། ཨོ་ད་ལྟ་དེ་Black Friday sale འགྲོ་འདུག་ད་ཡོད་འཚང་ཁ་འདུག་ད། མི་ལའིན་སྐོར་ཡོད་འཚང་ཁ་འདུག་ཡ། ང་དུག་ལོག་དམིགས་བསལ་གྱི་རག་མ་ས་དུག་ལོག་ཡ། ཨོ་ད་དེ་ངས་ཅི་ non-veg loaded cold coffee། ཁྱོད་ག་རེ། Veggie Paradise. Veggie Paradise ཟེར། འདི་ལ་ཞིམ་མདོག་མི་འདུག་ངས་ཞིམ་མདོག་ཡ་ད་ཁ་ལག་ཟ་ཡིན། གྲོད་ཁོག་ཡོད་ལྟོགས། ཁ་ལག་ལ་ན་ད་ལྟོགས་ཚོད་འགྲོ་རེད། Non-veg loaded. ངེད་ཀྱི་ཡ་ཁ་སང་འདི་ལ་འགྲོ་སང་ང་ཨིན་ཕི་ནི་ཊི་མོལ་ལ་འགྲོ་དུས་ཙམ་པ་ངེད་ཀྱི་ཅ་ལག་འདི་ཉོས་ཡིན་པ། དེ་རྐུབ་བཀྱག་ཡ། ཁྲུས་ཁང་ནང་རྐུབ་བཀྱག་བསྡད་ས་ཡ། བསྡད་ས་དགོས་དོ། འོ་འདི་ཉོས་ཡིན་ད་ར། ཨ་ནི་གཞན་པ་ག་རེ་ཉོས་རེད། སར་ཕ་ཉོས་ཡིན་ད་ར། ཨ་ནི་ཊི་ཤུ་དང་དེ་འདྲ་དགོས་དོ་ཡ། ཊི་ཤུ་དང་ཨེ་འདྲ་ག་རེ་ཉོས་ཡིན་པ། ག་རེ་ཉོས་རེད། ད་ངས་ཅ་ལག་ཡང་མ་ཚང་མ་དཀྲུག་ར་ཧ་གོ་མི་འདུག་དྲན་པ་བརྗེད་ཤག་ད་ཡ། ཧ་ག་ཉོས་ཡིན་པ་ཅ་ལག་ཚང་མ་དེ་ཉོས་འདུག་ན་ང་ལྟོས་ར་ད་དྲན་པ་བརྗེད་ཤག་འོ་འདི་ཅ་ལག་ནི་བཞག་བཞག་ཡིན་ད་ཡ། ང་ཡོ་དེ་ལ་ཡོད་ཡུལ་ཚ་བ་འདུག་ཨ་མ་དེ་དབྱར་ཁ་ད་མྱངས་སོང་། ཨམ་ཆུ་ཁེན་ཡོར་དབྱར་ཁ་ད་མྱང་ང་རེད་ཤག་སྤྱི་ཟླ་4་པ་5་པ་དེ་མ་ཡོད་ཚ་བ་རེད་ས། འོ་ནི་མ་མྱང་ང་རེད་ཤག་གཞན་པ་དེ་གཞན་པ་ད་ལྟ་ཁོ་ར་ཝིན་ཊར་ལ་ཨེ་འདྲ་ཚ་བ་འདུག་ཡོ། དབྱར་ཁ་ད་ནི་མྱང་ང་རེད། སམ་མར་མྱང་ང་རེད་ཤག་ཅ་ལག་ཚང་མ་དེ་ལ་སླེབས་ཚར་སོང་ད་ར་ཡ། ཨ་ནི་སྒམ་ཤོག་དྲུག་བཏང་ཡོད་ར། དྲུག་དྲུག་ཚང་མ་སླེབས་སོང་། ང་ཡ་འགྱོད་པ་ཡོད་སྐྱེས་ཁ་ཅིག་ན་བས། ཅ་ལག་ཡོ་ངེད་ཀྱི་ད་མུམ་བའི་ཡ་ང་ཚ་ཚོ་ཡ་ཧ་གོ་ས་ར། ཡིན་ནི་ཡོད་ཚ་བ་ཚོ་ཡ་ཧ་གོ་མ་སི་ཡ། འོ་འདི་ངེད་ཀྱི་དུག་ལོག་ད་ཕུལ་འགྲོ་ཁྱི་ཡོད་ར་ཡ། སོས་ཤར་ད་དེ་འདྲ་ཡ། འོ་ཚང་མ་འབྲེལ་བ་ཁོ་ལ་མི་འདུག་ཡ། ད་དེ་ལ་ད་ཡ་ཨེ་འདྲ་ཚ་བ་འདུག་ཨེ་འདྲ་ཚ་བ་དམིགས་བསལ་ང་ཚོ་འདི་རུམ་འདི་ད་ཡོད་ཚ་བ་འདུག་ཡ། འོ་འདི་ཡི་ཧ་ནི་ད་ད་ལྟ་དེ་ཅ་ལག་འདི་ཚོ་ད་འགྲིག་འདུག་ཡ། ཡ་མ་འགྲིག་འདུག་ཡ། དེ་ངའི་ཀ་བར་འདི་རེད། དེ་ལ་ཀ་བར་དང་པོ་འདུག་ཀ་བར་འདི་རེད་ར། ང་རང་ནང་དེ་ནས་ཅ་ལག་ག་རེ་ག་རེ་ཨོ་རེད་ན། འོ་དེ་ཆུ་སྐྱོ་ས་དེ་ཨོ་རེད་ད་ར། ཆུ་སྐྱོ་ས་ད་ད་ཨེ་འདྲ་ཆ་ཤི། ཅ་ལག་ཁོ་ཚོ་ཡང་མ་གཡུག་ཆི་ར། འདི་དང་ལོ་ཆུ་སི་ལག་ཤི། དེ་གཞན་པ་འདི་ཡག་ཆེ་རེ་མེན་ད་ཚང་མ་བཟོས་ཡོད་ང་འདི་ན། ཨ་ནི་གཞན་པ་ད་ང་ར་ད་ག་ག་ཁྱེར་འདུག་ཅ་ལག་ཁ་ཤས་ངས་འགྲིག་ཚར་ཡིན་པ་ད་དེ་ལ། ད་ད་ད་རུམ་ཡ་ད་ཨ་འདི་ཆ་སི་ད་ཡོ། ད་རྗེས་ལ་ངས་སྟོན་ངོ་ར། ཨ་འདི་ཅ་ལག་ད་ད་ངས་དེ་ཚོ་ད་ཁྱི་ལས་ངས་ནང་བཏང་བཞིན་བཏང་དེ་དེ་སྒོར་ཤེ་ཁྲལ་ནི་ར་ཡིན་མ་རེད་ཡོ། འབྲེལ་བ་རུ་མི་འདུག་ཡོ། གོ་འགྲོ་སི་ད་ངས་གཞན་པ་ལས་ངས་ཕ་ཡི་ནང་བཏང་ཡིན། ད་ཕ་ཡི་ནང་བཏང་སོང་ཡོ། ངེད་ཀྱི་སྒོར་གཞས་འཁྲབ་དུས་འདི་ག་རེ་འགྲོ་ཡ། ཚང་མ་ཕ་ཡི་ནང་བདག་ཞིང་ང་ནང་བསྐུར་ན་ཏག་ཏག་ཡིན་ཡ། དེ་ཚང་མ་ལས་དེ་སྒམ་ཤོག་དེ་དང་གཅིག་དང་གཉིས་གསུམ་དང་འདི་ག་ཁ་བོར་དཔེ་མེད། འདི་ནང་ལོགས་འབུར་དང་དེ་ཚོ་ཡོད། འབུར་དང་འབྲེལ་བ་རུ་མི་འདུག་ཡ། འདི་དེ་གཅིག་དང་གཅིག་ཕྱི་ལོགས་ལ་ཡོད་རེད་ཡ། འོ་འདི་རེད་ཤག་ལེ། ད་དེ་ཅ་ལག་དེ་འདྲ་ཚང་མ་དབྱེ་བ་ཕྱེ་དེ་ཡ། འདི། ཨོ་ད་དེ་མེ་ཏོག་ཉོ་བ་ལེ་ཡིན། ལས་ཀ་གྲོལ་ས་ཡ། ཨ་ནི་ང་ཚོ་ཕེ་ཕྱི་ལོགས་ར་མེ་ཏོག་བཙོང་གོ་ཐུབ་དེ། དེ་མེ་ཏོག་སྙིང་རྗེ་དྲགས་ཐུབ་དེ་ད། འདི་ང་འདི་ཨེ་ལོ་ཝེ་ར་འདི་ཉོ་འོང་བསམ་སི་ཡ། འདི་ཉོ་འོང་བསམ་སི། མེ་ཏོག་སྙིང་རྗེ་མོ་འདུག་ང་ཡ་འདི་ཉོ་འོང་བསམ་སི་དེ། ཨེ་ལོ་ཝེ་ར་འདི་ཉོ་འོང་བསམ་ས་ཡ། མོ་མ་ནི་པི་ལན་ཉོ་ཡ་ལ། མོ་འདི་མ་ནི་པི་ལན་ཉོ་ཡ་མེད། Money plant free जो। ये नहीं मिलेगा। མ་ནི་པི་ལན་ད་ཡ་ནི་ཨམ་ཆི་ལ་ཡོད་ལ་ས། ཨམ་ཆི་ལ་བུ་ཅིན་ཅའོ་ལ་ཤི། ད་ང་འདི་ཨེ་ལོ་ཝེ་ར་འདི་ཉོ་འོང་བསམ་སི། སྒོར་མོ་80་རེད་ཤག་འདི་ཆེན་པོ་ཆགས་ངེས་འདིར་བྱས་ཁོས་རྗེས་སི་པའི་ཌར་མར་ཏི་ད་འདི་ཆེན་པོ་ཆགས་ངེས་འདིར། སི་ཏྲ་ཉོ་ད་འགྲོ་ང་ཕ་ལས་ཕ་ཆོག་ཏའོ། མ་ནི་པི་ལན་ཨམ་ཆི་ལ་སྤྲད། भैया, ये कितना? बोलो। लास्ट। बोलो ना, 80 रुपये। हाँ। 80 रुपये। ད་བཙོང་ཉོ་རེད། ཚེ་ཉོ་ད་ནང་ལ་ཚེ་བཙོ་དོ། ཊོ་མེ་ཊོ་འདུག་ཊོ་མེ་ཊོ་ཡང་མང་ཉུང་ཡོད་ན་འདི་ལུས་པ་ཅིག་རེད། འདི་ཚུད་དོ། དེ་བཞག་ཤོག་ར། དེ་རིང་ཉི་མ་ཡོད་ཡག་པོ་ཤར་གྱི་རེད་ཡ། ཉི་མ་ཁ་ཐུག་ཤར་གྱི་ར། འདི་བཞག་བཞག་ཡིན། ཨེ་ལོ་ཝེ་ར། ཨེ་ལོ་ཝེ་ར་འདི་ག་ཅིག་ཉོས་ཡིན་ལབ་པས། ཨེ་ལོ་ཝེ་ར་འདི་གཅིག་བཏབ་ར་རྗེས་ལ་རྒྱག་ཚད་སྐྱེ་ལི་འདུག་ཡ། ཨ་ནི་ང་ཚོ་དགོང་དག་མ་ཉལ་སྔོན་ལ་གདོང་པ་འཁྲུད། ཨེ་ལོ་ཝེ་ར་བྱུག་ན་ཡག་པོ་འདུག་གཞན་པ་ཀི་རིམ་འགྲམ་ར་བྱུག་ཡ་ལས་ད་ནི་ཨེ་ལོ་ཝེ་ར་བྱུག་ན་ཡག་ཤོས་རེད་ཡ། འོ་དེ་ང་ཉོས་ཡིན་པ་ད། ཨ་ནི་ཡ་ཡ་རྣམ་པ་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་གམ་བྱས་འདུག་བརྙན་ཐུང་ཡ་ག་འདྲ་ལབ་པས། ངས་ཧ་ད་བརྙན་ཐུང་འདི་ཀི་ལིབ་ཏིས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 ་བླུག་རྒྱུ་རེད་ཡ། ཁ་སང་འོ་འདི་གི་དུས་འདྲ་གཅིག་ནང་ལོགས་ལ་ཏིས་ཏིས་ཏིས་བླུག་རྒྱུ་ག་རེ་ག་བྱས་མེད་ཡ། རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། བའི་རྣམ་པ་ཚོ་ལྕགས་པོ་བྱེད།